ཅིག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ། འདི་ཆགས་ཀྱི་ཡོད་རེད། འདི་དཀྲུག་ཡིན་ཞེས་རྭ་ཅན་མི་འགྱུར། ཅི་ཞིག་ཕངས་པའི་ཟོལ་གྱིས་འཛུམ་སྟོན་ནས་ཟེར་བ། བག་མེད་སྣང་བའི་ལས་ལ་སྦྱོར་བྱེད་པ། སྦྱོར་བྱེད་ནི་འདི་ད་སྡིག་གྲོགས་ཟེར་བ་དེ་རེད། མགུ་བའི་མེ་བཞིན་རིང་དུ་སྤོངས་ཤིག་ཨང་ཟེར་བ་དེ་གསུངས་འདུག་ད་འདི་བར་དུ་ཚིག་རྐང་གཅིག་དོན་དག་དག་རེད་ད་ཟེར། འདི་མའི་གྲོགས་པོ་ཟེར་ཡས་འདི་ར་གོ་ཡོད་མེད་ཅིག་ཡོད་མ་རེད། གང་ལྟར་སོ་སོའི་ཐོས་བསམ་སྒོམ་གསུམ་བྱེད་ཡ་དང་ཐག་རིང་དུ་རིང་དུ་བཏང་། ཨ་ནི་འཇིག་རྟེན་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེར་ཆེར་འགྲོ་ཁུ་མཉམ་དུ་འགྲོ་ནས། ཨ་ནི་སྐད་ཆ་བཤད་བསྡད་དུས་ཆགས་སྡང་སྐད་ཆ་ཇེ་མང་ཇེ་མང་། སོ་སོའི་རྒྱུད་ཀྱི་ཆགས་སྡང་གི་ཤུགས་དང་མི་དགེ་བའི་ཤུགས་ཀྱིས་བསམ་པ་དང་བྱ་བ་དེ་ཚོ་འདྲེས་ཏེ་ཤུགས་ཆེར་ཆེར་གཏོང་མཁན་དེ་འདྲའི་ཅིག་སླེབས་པ་ཡིན་ན། ཁོ་དང་མཉམ་དུ་འགྲོགས་ནས་སོ་སོ་དེ་འདྲའི་ཆགས་སོང་ན། ད་འདི་སོ་སོའི་འདི་འདྲའི་གྲོགས་པོ་རེད། ཁོ་རང་ངོས་ནས་ཀུན་སློང་ག་རེ་ཡོད་ན་མེད་ན་འདི་ཁག་ཁག་རེད། སོ་སོ་ལ་སྡིག་གྲོགས་ཡིན་པའི་རྒྱུ་མཚན་གྱིས་ཡང་མི་གཞན་དག་ལ་སྡིག་གྲོགས་ཡིན་པའི་ངེས་པ་ཡོད་མ་རེད། ཁོ་རང་སྡུག་ཅག་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཁོ་རང་ག་རེ་ཡིན་མིན་དེ་ཁོ་རང་རེད། དེ་ཚོད་དཔག་བྱེད་དགོས་ཡ་དང་བྱེད་ཐུབ་ཡ་ཡོད་མ་རེད། རེད་དེ་སོ་སོ་ལ་ལྟོས་ཏེ་སྡིག་གྲོགས་ཆགས་དགོས་དེ། ཨ་ནི་འགོས་ནད་ནང་བཞིན་ང་ཚོ་ཀོ་བིད་19་ད་ལྟ་དེ་སྔོན་མ་2019། ཁ་སང་2020་དང་21་ལ་སླེབས་སོང་། འགོས་ནད་ཤུགས་དྲག་པོ་འདི་ནང་བཞིན་རེད་ཟེར། སྤང་དགོས་རེད། ཨ་ནི་ད་ནང་བཞིན་གྱི་རྟེན་འབྲེལ་ག་ས་དེ་གང་གང་དེ་ལ་བཤེས་གཉེན་བསྟེན་ཡ་དེ་ཡང་གང་ལྟར་གྱི་བཤེས་གཉེན་ཚད་མེད་དུ་བསྟེན་པ། རྟེན་འབྲེལ་དགུ་ནས་འགྲིག་པར་བྱས་ཤིང་ཟེར་བྱས་ནས་དགེ་བའི་བཤེས་གཉེན་ཚད་མེད་དུ་བསྟེན་པ་ཅིག་གང་ལྟར་རྒྱུད་ཞི་ཞིང་དུལ་བ་དང་། དགེ་བའི་བཤེས་གཉེན་དེ་བསྟེན་བྱས་ནས་སོ་སོ་གི་རྒྱུད་ལ་དགེ་བའི་བག་ཆགས་ཇེ་མང་དུ་ཕྱིན། སེམས་ཞི་འཇམ་དུ་འགྲོ་ཡ་ཤུགས་ཆེར་ཕྱིན། ཨ་ནི་ཆོས་ལ་དོ་སྣང་བྱེད་ཡ་ཤུགས་ཆེར་ཕྱིན། དེ་འདྲའི་ཅིག་ཐོས་བསམ་སྒོམ་གསུམ་གྱི་ཕྱོགས་དང་ཅིག་ཡ་རབས་དང་ཡང་ཐར་པ་དང་རྣམ་བྱང་གི་ཕྱོགས་ལ་ཡ་ཅིག་ཁྲིད་ཡ་དེ་དེ་འདྲའི་དེའི་ཕྱོགས་ལ་ད་དོ་སྣང་ཤུགས་ཆེ་བ་སླེབས་ཡ་དང་། དེའི་ཕྱོགས་ལ་ཁ་ཡ་ག་སོགས་རེད་ཡ་སྤོ་ཁ་ཡ་ཤོག་ཅེས་བྱས་ནས་དེ་འདྲའི་ཕྱོགས་ལ་ཕར་ཁྲིད་འགྲོ་མཁན་བྱུང་བ་ཡིན་ན་སོ་སོའི་དགེ་བའི་བཤེས་གཉེན་རེད། ད་འདི་ཡང་འགྲོ་མང་འགྲོ་གི་ད་སྣེ་ཁྲིད་མཁན་སུ་རེད་དེ་ཆགས་ཡོད་རེད། ཞེ་དྲག་གལ་ཆེན་པོ་རེད། བྱས་ཙང་རྟེན་འབྲེལ་དགུ་ནས་འགྲིག་པ་བྱས་ཤིང་དེ་གང་ནས་གསུངས་ཡོད་རེད། ད་ལྟ་དེ་འོ་འདི་རེད། ད་ཡང་དཔེ་ཆ་ལྟ་བའི་ཁ་ཐུག་འདི་ལ་རོ། འདོད་ཡོན་བདུད་ཀྱི་ཡལ་ག་ཡིན་ཟེར་ཞིང་དེ་འོ་དེ་སོང་། ང་ཚོ་དཔེ་ཆ་ལྟ་བའི་ཁ་ཐུག་འདི་ལ་ད་ཡང་དངུལ་དགོས་ཀྱི་འདུག་བསམ་བསམ། ཁང་པ་མཛེས་པོ་ཅིག་དགོས་ཀྱི་འདུག་བསམ་བསམ། གཟུགས་སྒྲ་དྲི་རོ་ལ་སོགས་པའི་འདོད་པའི་ཡོན་ཏན་དེ་འདྲ་ཡག་པོ་དགོས་ཀྱི་འདུག་བསམ་བསམ། དེ་འདྲའི་ཞིག་དེ་བྱུང་བ་ཡིན་ན་བདེ་སྐྱིད་ཡོང་གི་འདུག་བསམ་བསམ་ཞིག་བྱས་ནས་འདོད་ཡོན་ལ་དེ་འདྲའི་མགོ་འཁོར་བསྡད་པ་ཡིན་ན། དེ་ཡང་ཨ་ནི་དེ་བདུད་ཀྱི་སྲིན་པོ་གི་དེ་གཡོ་སྒྱུ་གི་འཛུམ་སྟོན་པ་བྱས་པ་རེད། སོ་སོ་ཕུགས་ལ་ལྷུང་བ་བྱས་རེད། འདོད་ཆུང་ཆོག་ཤེས་དངོས་ཅན་དམ་པ་སོགས་རོ། དངོས་ཅན་དམ་པ་འདི་བྱས་བྲལ་ཏེ། དེ་ནོར་གྱིས་དབུལ་བ་མ་མཐོང་ཡས། འདོད་ཆུང་ཆོག་ཤེས་དངོས་ཅན་དམ་པ་སོགས་ནི། ཐ་མ་དེ་རྒྱུ་ནོར་དཔལ་འབྱོར་གྱི་དབུལ་བྱེད་ཅིང་ནི་ཕོངས་བྱེད་ཅིང་ནི་དོན་དག་གལ་ཆེན་པོ་སྒྲུབ་མི་ཐུབ་མཁན་དེ་འདྲ་བྱུང་ཡོད་མ་རེད། སྔར་གྱི་སྐྱེས་ཆེན་དམ་པ་དེ་ཚོ་གྲས་ལ་ཆོས་ཚུལ་བཞིན་དུ་སྒྲུབ་བྱེད་ཅིང་ནི་འཇིག་རྟེན་གྱི་དེ་འདྲའི་གི་ཁེ་ཕན་དང་དེ་ཚོ་གྲས་དེ་ཁོ་རང་གི་ངང་གིས་ཚུར་ཡོང་ཡ་ཆགས་ཡོད་རེད། ཁོ་ཤོར་ཡོང་དེ་ཆགས་ཡོད་རེད། བྱས་ཙང་འདི་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡོད་མ་རེད། སེམས་པ་འདི་ལ་མགོ་འཁོར་སོང་ན་ནི། གང་ལྟར་འདི་ཆགས་ཀྱི་ཡོད་རེད། འདོད་ཡོན་གྱི་གཞན་དབང་དུ་སོང་བྱས་བྱས་ནས་ནི། འདོད་ཡོན་བདུད་ཀྱི་ག་སོགས་རེད། ད་བསླུ་བྲིད་སོགས་ཀྱི་དེའི་གཞན་དབང་དུ་འགྲོ་ཡ་བྱས་ནས་ཕུགས་ལ་ཕོངས་པ་དེ་ཡོང་གི་རེད། འོ་དེ་དེ་གསུངས་ཡོད་རེད། ད་གང་ལྟར་རྣམ་པ་ཚོ་ཅིག་བྱས་ན་དེ་གཟིགས་ཡོད་མདོག་ཁ་པོ་རེད། དེ་གཟིགས་ཡོད་པ་ཡིན་ན་ནི། དེ་མཐུན་འདུག་རོ། ཡང་དུས་དུས་ལ་དེ་བྱས་པ་ཡིན་ན་ཡང་དྲན་གསོ་སོ་སོ་ལ་དྲན་གསོ་ཐེབས་ཀྱི་རེད་བསམ། སྐུལ་མ་ཐེབས་ཀྱི་རེད་བསམ། ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ། དེ་ད་ནང་བཞིན་གྱི་བརྩོན་འགྲུས་བྱེད་སྟངས་དེ་ཡང་རོ། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་ཙམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད་ཟེར། འོ་དེ་འདྲས་བྱེད་ཀྱི་ཡོད་རེད། རོ། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་དགོས་ཀྱི་རེད། བརྩོན་འགྲུས་བྱེད་སྟངས་དེ་ཡང་ངང་རྒྱུད་རིང་པོ་ཅིག་བསྟེན་ཡ་མ་གཏོགས་ལམ་སང་ལམ་སང་ཅིག་བྱ་ཡ། དུས་ཚོད་ཐུང་ཐུང་ཅིག་ལ་བྱ་ཡ་གི་མང་དག་ཐུང་ཐུང་ཅིག་བྱེད་རྒྱུ་མེད་པ་རེད། ཐོས་བསམ་བྱེད་སའི་གི་གཞུང་དེ་ཡང་རོ། ཐུགས་སྡུག་སྣང་དག་མང་པོ་བསགས་པ་སོགས་དགྲ་གཉེན་གཉིས་འཛིན་སོགས་ལ་མགོ་འཁོར་བ། རྩ་བ་བོར་ནས་ཡལ་ག་མ་འཛིན་དབང་ཟེར་བྱས་ནས་གང་ལྟར་ཐོས་བསམ་བྱེད་སའི་གི་གཞུང་ལྟེ་བ་དེ་རྒྱུད་འདུལ་བའི་ད་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ། ཨ་ནི་གསང་སྔགས་ཀྱི་རྒྱུད་སྡེ་རྒྱ་མཚོ་ཆེན་པོ་དེ་ཚོ་བྲིས་ཏེ་རེད་མ་གཏོགས་གཞན་དག་ཙམ་གཙོ་བོ་འཛིན་པ་ཡིན་ན་ནི་རྩ་བ་དང་ཡལ་ག་འཕྲོག་སོང་གི་རེད། བྱས་ཙང་དེ་གསུངས་འདུག་རེད། ཞེས་རིག་པའི་གནས་དེ་ཚོ་བྲིས་ཏེ་མ་སྦྱངས་ཟེར་བ་རེད། དེ་ཡང་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ཨ་ནི་ཐོས་བསམ་བྱེད་པའི་ཁ་ཐོག་ལ་ཡང་ཁ་ཤས་བསོད་ནམས་ཀྱིས་མ་ཆོག་པ་ཞིག་བྱས་ཡོང་གི་ཡོད་རེད། གནས་དུས་བསོད་ནམས་ག་ས་གནས་དུས་སྤྱི་བོ་བསོད་ནམས་མཐུ་མེད་པས། ཞིང་གི་མཐུ་ལ་རྒྱབ་རྟེན་གྱིས་ཤིག་ཨང་ཟེར། ཕྱག་འཚལ་དྲིལ་གཞུང་འབོད་པ་དྲག་པོ་ཡིས། ཕྱག་འཚལ་དེ་ཚིགས་བཅད་དེ་འདྲ་བོ་ཞིག་ འབྲེལ་དང་ཕྱག་འཚལ་མཎྜལ་ལ་སོགས་འབད་པ་དྲག་པོ་ཡིད་བཞིན་གྱི་ཐུགས་ལ་རྒྱག་གིན་བྱེད་དགོས་རེད། བྱས་ཙང་། ཐོས་བསམ་གྱི་བྱ་བ་དེ་ལམ་དུ་འགྲོ་ཡ་དང་། ཨ་ནི་སོ་སོའི་གི་རྒྱུད་ལ་ད་ག་སོགས་རེད། དཀོན་མཆོག་བླ་མ་དཀོན་མཆོག་གི་བྱིན་རླབས་འཇུག་ཡ་དང་། བརྒྱུད་པའི་བྱིན་རླབས་འཇུག་ཡ་དེ་ལ་གལ་ཆེན་པོ་གཅིག་དེ། ཞིང་གི་མཐུ་ལ་རྒྱག་ལེན་བྱེད་བཞིན་ནས། ཞིང་གི་མཐུ་ཟེར་ན་ཞིང་གི་གཙོ་བོ་དེ་ད་སྐྱབས་གནས་དཀོན་མཆོག་གསུམ་དེ་རེད། ཨ་ནི་དེ་མཚོན་བྱེད་དེ་ལ་ང་ཚོ་ཚོགས་ཞིང་ད་སུ་ཡོད་རེད། སོ་སོ་སོ་ཚོགས་ཞིང་མི་འདྲ་བ་འདུག་ཨ། སྣ་ཚོགས་འདུག་ཨ། འཇིགས་བྱེད་ལ་འཇིགས་བྱེད་ཀྱི་ཚོགས་ཞིང་ཡོང་གི་རེད། འཁོར་ལོ་སྡོམ་པ་ལ་འཁོར་ལོ། ནམ་རྒྱུན་ད་བླ་མ་མཆོད་པའི་ཚོགས་ཞིང་། རྒྱལ་བ་ཀུན་གྱི་ཚོགས་ཞིང་ཟེར་དེ་ནི་སྐྱབས་གནས་ཡོངས་རྫོགས་དེ་ལ་བཀོད་པའི་ནུས་པ་ཞིག་རེད། ད་མདོར་བསྡུས་ན་འོ་དེ་འདྲ་ཅིག་ཡུལ་དུ་བྱེད་བཞིན་ནས་དེའི་མདུན་དུ་ཡན་ལག་བདུན་པ་ལ་སོགས་པ་དང་མཎྜལ་དང་བཅས་པ་དེ་འདྲའི་འབུལ་བྱེད་བཞིན་ནས་ནི་ཚོགས་བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་བྱས་པ་ཡིན་ན་ཐོས་བསམ་གནད་དུ་སྨིན་པ་དང་རང་གི་རྒྱུད་སྨིན་པ་དང་དེ་ཡོང་ཐུབ་ཀྱི་རེད། དེ་མིན་པ་ཡིན་ན་ཅིག་ཤེས་རབ་རྐྱང་པ་ལ་བརྟེན་ནས་གྲོལ་ཐུབ་ཡ་ཅིག་ཞེ་དྲག་དཀའ་ལས་ཁག་པོ་རེད་ཟེར་བ། ད་གང་ཟག་མི་སེར་གྱི་ཁ་ཤས་ཡོད་ན་མ་གཏོགས་དེ་ཁག་པོ་ཡོད་རེད་ཟེར་བ་དེ། ཐོས་བསམ་བྱེད་པའི་ཁ་ཐུག་ལ་དེ་གལ་ཆེ་གསུང་གི་འདུག་ད་ཡང་དཔེ་ཆ་ལྟ་བའི་ཁ་ཐུག་དེ་ལ་དཔེ་ཆ་ལྟ་སྟངས་དེ་ཡང་གཞུང་ཆེན་བཀའ་པོད་ལྔ་ལྟ་དགོས་ཡ་དེ་ཡང་ཆ་ཚང་བ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་དེ་གསུངས་འདུག་བསྟན་པའི་ནང་མཛོད་རོ། འདོད་པའི་སྤྱོད་པ། ད་བསྟན་པའི་གི་གོང་གི་སྒོ་དེ་མཛོད་དང་ཕར་ཕྱིན་གྱི་རྣམ་གཞག་ཨ་ནི་དབུ་ཚད་ཟུང་དུ་འཇུག་པའི་ལྟ་བ། གང་ལྟར་ལྟ་སྒོམ་སྤྱོད་གསུམ་མཐར་ཕྱིན་པ་ཅིག་ཤེས་པ་ལ་གཞུང་བཀའ་པོད་ལྔ་དེ་ཆ་ཚང་མ་བལྟས་ན་ལྟ་སྒོམ་སྤྱོད་པ་དེ་ཆ་ཚང་ཞིག་ཡོད་མ་རེད། སྒོམ་པ་དེ་ད་སྒོམ་གྱི་རྣམ་གཞག་གི་དམིགས་པའི་རྣམ་གྲངས་ལ་སོགས་པ་དང་། ཨ་ནི་སྒོམ་རང་གི་ཡན་ལག་གི་རྣམ་གྲངས་ལ་སོགས་པ་དེ་ཚོ་དེ་ཆ་ཚང་ཞིག་འགྲོ་ཡས་དེ་ཚོ་ཕར་ཕྱིན་དང་དབུ་ཕར་གྱི་ག་ས། ཕར་ཕྱིན་དང་མཛོད་དེ་དགོས་པ་རེད། ཨ་ནི་བསྟན་པའི་ནང་མཛོད་འདོད་པའི་སྤྱོད་པ་དེ་ནི་གཞི་ཚུལ་ཁྲིམས་ཀྱི་དེ་རེད། ཨ་ནི་དབུ་ཚད་ཟུང་དུ་འཇུག་པའི་ལྟ་བ་ཟེར་ཚད་མ་དེ་ནི། ད་ཆོས་རྣམས་སོ་སོ་འབྱེད་པར་བྱེད་པ་ལ། ད་ནམ་རྒྱུན་ནས་ང་ཚོ་གི་རྗེས་དཔག་གི་རྟེན་བརྟེན་ཚུལ་ཟེར་གསུངས་པ་ནང་བཞིན་དཔྱོད་བྱེད་ཀྱི་རིགས་པ་ཡང་དག་གི་རྣམ་གཞག་དེ་རེད། དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་རེད། ད་ནང་བཞིན་ལྟ་བ་དེ་མཐར་ཐུག་པ་ད་དབུ་མའི་གཞུང་ཆགས་བསྡད་པ་བྱས་ཙང་། མ་བསླབ་བསླབ་གསུམ་ཡ་བྲལ་ཆེད་ཆུ་ཡི་ཕྱིར། བཀའ་པོད་ལྔ་ལ་ཚང་བར་སྦྱོངས་ཤིག་ཨང་། བཀའ་པོད་ལྔ་ཀ་དེ་མ་སྦྱངས་པ་ཡིན་ན་བསླབ་གསུམ་ཡ་བྲལ་དུ་གྱུར་འགྲོ། བསླབ་པ་གསུམ་ཡང་ཆ་ཚང་ཆགས་ཀྱི་མ་རེད། བྱས་ཙང་བཀའ་པོད་ལྔ་ཀ་ལ་སྦྱང་དགོས་ཀྱི་རྒྱུ་མཚན་དེ་རེད། ད་ལྟ་སྒོམ་སྤྱོད་གསུམ་གཙོ་ཡོངས་སུ་རྫོགས་པ་ཞིག་ཡོང་བ་ལ་བཀའ་པོད་ལྔ་ཀ་ལྟ་དགོས་རེད། འོ་དེ་གསུངས་འདུག་ཨ་ནི་དཔེ་ཆ་ལྟ་བའི་ཁ་ཐུག་དེ་ལ། གཞུང་ཚིག་བློ་འཛིན་མི་བྱེད་པ་ཞིག་བྱས་ནས། ད་བཅའ་དུས་མི་གཞན་དག་གིས་ལབ་བསྡད་དེ་དུས་ག་སོ་ཀུ། དེ་ལ་ལན་དུས་ལད་མོ་བྱེད་བཞིན་ཁོས་དེ་འདྲ་ཅིག་ལབ་ཀྱི་འདུག་ཟེར་ནས་མིས་ལབ་ཡ་དེ་ལ་བལྟས་ནས་ཨ་ནི་ལབ་ཀྱི་ལབ་ཀྱི་བསྡད་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། གཞུང་ཚིག་སྐྱོར་སྦྱོང་ཡག་པོ་ཡིན་དུ་བྱས་ཤིང་དཔེ་ཆ་སྐྱོར་འཛིན་བྱེད་དགོས་ཀྱི་རེད། དཔེ་ཆ་སྐྱོར་སྦྱོང་བྱས་པ་ཡིན་ན་སྐྱོར་སྦྱོང་བྱས་པ་དེའི་ཐོག་ནས་ཨ་མ་སེམས་ཀྱི་གཏིང་ལ་གཏིང་ཟབ་པོ་ཟུག་ཡ་དང་། བློ་ལ་ངེས་ཡ་ཤུགས་ཆེ་རུ་ཡོང་ཡ་དང་། སོ་སོ་བསམ་བློ་བཏང་པ་ཡིན་ན་གཏོང་ཡ་གི་རྒྱུ་ཆ་དེ་ཚོ་གསལ་པོ་ཅིག་ཅིག་ལེན་ཡ་དང་། དེ་ཁོ་རང་ཁོ་རང་དགོས་པ་མང་པོ་འདུག་བ། བློ་འཛིན་བྱེད་པ་ཙམ་གྱིས་དགོས་པ་ཅིག་ད་ཡང་བློ་འཛིན་བྱེད་བཞིན་ནས། གཞུང་ཚིག་མང་ཙམ་གསུངས་ནས་སྐྱོར་ན་ཡང་དོན་ལ་མི་སེམས་ཉིས་འཛུགས་འདོན་པ་དང་རོ། ཉིས་འཛུགས་འདོན་པ་ལྟ་བུ་བྱས་པ་ཡིན་ན། ཨ་མཆོད་ཀྱི་དེ་འདོན་པ་འདོན་པ་ལྟ་བུ་ཆགས་ཡོད་རེད། བྱས་ཙང་བརྗོད་བྱའི་གནད་ལ་སྒྲོ་འདོགས་ཆོད་བྱས་མ་ཚིག་སྐྱོར་གྱི་སྐྱོར་གྱི་དོན་དག་ལ་བསམ་དགོས་རེད། བརྗོད་བྱའི་གནད་ལ་སྒྲོ་འདོགས་བྱེད་པ་བྱེད་དགོས་རེད་དེ་བྱས། ད་ཡང་དཔེ་ཆ་ལྟ་བའི་ཁ་ཐོག་དེ་ལ་ལྟ་ཡི་སྐྱོན་གཅིག་དེ་ལ་ག་དཔེ་ཆ་མང་པོ་ད་རེས་དེ་ད་སང་ཉིན་དེ་ད་སང་གནངས་ཉིན་རྩ་ནས་མགོ་མཇུག་ཚང་མ་རྩ་ནས་མ་བལྟས་པ་ཞིག་དེ་འདྲའི་འགྲོ་ཡས་ཅིག་ཡོད་རེད། དེ་ཡང་ཕན་ཐོགས་ཡོང་གི་མ་རེད། རོ། དེ་ཡིན་དུས་ང་ག་འདྲས་ལྟ་དགོས་ཟེར་བ་དུས་གང་ལ། ཨ་ནི་ཚད་ལྡན་གཞུང་རིགས། ཚད་དང་ལྡན་པའི་གཞུང་རིགས་དང་དབུ་མ་ལྟ་གི་ཡོད་ན་ང་ཚོ་དགོངས་པ་རབ་གསལ་ལྟ་བུ། དགོངས་པ་རབ་གསལ་ལྟ་བུ་ཞིག་མ་ཚར་བཞག་ཚད་ལྡན་གཞུང་རིགས་འཁྲུལ་བྲལ་གཞུང་རིགས་རོ། ངེས་བཟུང་གཞིར་བྱས་ནས་དེ་ངེས་བཟུང་བྱས། གཞན་ལ་འདི་ལྟར་བྱ་སྟེ་སྤྱོད་པ་ལས་རོ། གང་བྱུང་དཔེ་ལ་ལྟ་ཞིང་། གང་བྱུང་མ་བྱུང་དཔེ་མང་པོ་ཅིག་ལྟ་བཞིན་དུ་འགྲོ་བསྡད་དེ། དེ་ཡོང་གི་མ་རེད། ད་གང་ལྟར་གཙང་མ་ཅིག་དང་ཕུགས་ལ་ཕན་པ་ཅིག་ཡོང་གི་མ་རེད། བྱས་ཙང་དེ་ཡིན་དུས་གང་ལྟར་དཔེ་ཆ་གཅིག་གཙོ་བོ་གཅིག་དེ་གཞན་དག་ཚོ་དེའི་ཡན་ལག་གི་ཚུལ་དུ་བྱེད་བཞིན་དུ་ལྟ་ཡ་དང་གཙོ་བོ་དེ་འདྲ་འདྲ་བོ་ཅིག་བྱེད་དགོས་རེད། ད་ནང་བཞིན་གྱི། ད་ལྟ་འདི་གསུངས་འདུག་ག་ས། ཡིན་ཡིན་རྣམ་རྟོག་མང་པོ་རྒྱ་བསྐྱེད་དེ་ཟེར། ད་གང་ལྟར་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྨྲ་ཞིང་ཟེར། ད་ཡང་ཅིག་དཔེ་ཆ་ཁ་ཤས་ཤིག་བལྟས་ཤིག་ད་ཅི་ཡིན་ས་ཆ་ཤས་ཤིག་ཡིན་དགོས་ཀྱི་འདུག་ཟེར་ཐག་བཅད་རུ་འཇུག་གི་བྱེད་དེ་དྲི་ལ་ཡོད་མ་རེད། ཐག་བཅད་ཡ། ད་ཁྱོད་རང་ནས་དམ་བཅའ་དེ་འདྲ་བལྟས་ཤིག་བྱས་ནས་ཅིག་ལབ་དགོས་བྱུང་ན། མ་ལ་རང་ལོགས་སུ་ལ་ཅིག་བཙག་རང་ལོགས་སུ་ལ་ཅིག་ཟིན་ཅིག་ལབ་ཀྱི་རོ། དེ་རེད་མ་གཏོགས་ཅིག་སོ་སོའི་ཕུགས་ཀྱི་བསམ་བློ་བཏང་སྟངས་དེ་ལ་ཐག་གཅོད་བྱས་ལ་དཀའ་བོ་མ་རེད། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྨྲ་ཞེས། ཨ་ནི་གཞུང་གཅིག་གི་དོན་དག་ག་རེ་གོ་དགོས་འདི་རྩ་བ་ལ་བཞག་ནས། ཨ་ནི་འབྲིང་འབྲིང་རྣམ་རྟོག་མང་པོ་རྒྱ་སྐྱེད་ནས་འོ་འདི་འདྲ་ཡིན་ན་འདི་འདྲ་ཡིན། ཕར་ཕྱོགས་ཡིན་ན་ཁོས་ལབ་ན་ཁོས་ལབ་ན་འདི་འདྲ་ཞིག་ཡིན་དགོས་འདུག་ཟེར། རྣམ་རྟོག་གི་རྒྱ་ཡོད་ཅེས་སྤྱོད་པའི་སྒོ་མང་པོ་བཀྲམ་བྱས་ནས། ཨ་ནི་ཚང་མ་མཐོང་བའི་ཐོག་ནས་ཐག་གཅོད་བྱས་པ་ཡིན་ན་ནི་གདོང་ངེས་པ་རྙེད་པ་ཞིག་ཡོང་ཐུབ་ཀྱི་རེད། གཞུང་གི་གནད་ལ་ངེས་པ་རྙེད་པ་ཞིག་ཡོང་གི་རེད་ཟེར་བ་དེ་གསུངས་འདུག་དེ་རེད་ཤག་བྱས་ཙང་དེ་སློབ་སྦྱོང་བྱེད་ཡས་ཀྱི་ཚུལ་དེ་འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ལ་གང་ལྟར་སྤྱི་དེ་ཡང་དོན་ཚན་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་དྲན་སོང་།